ད་དང་པོ་ཀློག་དེབ་དང་བཟོ་དེབ་གཉིས་ཀྱི་ནང་ནས་ཀློག་དེབ་དེ་ཞུས་ཡིན། དེ་ལ་ད་ཚན་གྲངས་འདྲ་བོ་བཞིའི་ནང་ནས་མང་པོ་ཅིག་དེ་ཡོང་དུས། སྐད་ཅིག་ཤེས་དགོས་ཀྱི་ཡོད་ན། ཨ་ནི་དེ་སྐད་ཡིག་སྲུང་སྐྱོང་ཟེར། སྐད་ཡིག་སྲུང་སྐྱོང་ཟེར་ངས་བྲིས་བཞག་ཡིན། དངོས་གནས་བྱས་ན་ག་རེ་ཟེར་གྱི་ཡོད་མེད་ཧ་གོ་མེད། དབྱིན་ཇིའི་སྐད་ལ་acquisition ཟེར་ཡོད་ཟེར། ཡིན་ན་ད་ངས་དེ་བོད་སྐད་ལ་ག་རེ་གོ་ཡོད་མེད་མགོ་ཡང་ཚོས་ག་རེ་བརྗོད་ཅིག་གི་ཚིག་མཛོད་དེ་ཚོ་ལ་བརྗོད་བཞག་རྒྱུ་ལ་དེའི་གོ་བ་ལོན་ཡོད་དེ་ཡོད་སྐད་མཐོང་མ་སོང་། ཡིན་ན་ད་ལྟ་དེ་ངོ་སྤྲོད་ཙམ་གྱི་རིང་མིང་དངོས་སུ་སྐད་མིང་ཟེར་ཞུ་ཡིན། དེ་བྱས་དུས་སྐད་ཡིག་སྲུང་སྐྱོང་ཟེར། ཕྱུགས་ཀྱི་སྐད་ཡིག་ལ་སྦྱང་དགོས་ཀྱི། འོ་དེ་གཙོ་ཆེ་བ་ཡིན་པ་དེ། དེ་བྱས། ཨ་གཉིས་པ་དེ་ལ་སྐད་ཡིག་སྲུང་སྐྱོང་དེ་ལ་ག་རེ་དགོས་ཀྱི་རེད་ལབ་ན་སྐད་ཡིག་གི་ཁོར་ཡུག་དེ་ཡིན་གཅིག་རེད་ཟེར། གཉིས་པ་དེ་བྱས། ཨ་ནི་གསུམ་པ་སྐད་ཡིག་གི་ཁོར་ཡུག་དེ་ལ་སྡེ་ཚན་ཁག་ཅིག་ཡོད་དེ་གི་ནང་ལོགས་ནས། སྐད་ཡིག་གི་ཁོར་ཡུག་དེ་ལ་ད་ཡང་ཚན་པ་ཁག་ཅིག་ཡོད། དེ་ནང་ལོགས་ནས་ཨ་ནི་ཀློག་དེབ་དེ་གཅིག་ཆགས་བསྡད་ཡོད་རེད། དེ་ཀློག་དེབ་དེ་ཡག་པོ་ཆགས་སོང་ན་སྤྱིར་བཏང་སྐད་ཡིག་གི་ཁོར་ཡུག་དེ་དེ་ཙམ་ཡིན་ན་ཡང་དེ་ལ་ཁ་གསབ་བྱེད་ཐུབ་ན་དེ་འདྲའི་བསམ་ཚུལ་གཅིག་བྱས། མཐའ་མ་དེ་ལ་སྐད་དང་ཚན་རིག་དང་མཐུན་པའི་སྒོ་ནས་སློབ་དེབ་ག་འདྲས་སྒྲིག་དགོས་ཡོད་མེད། རྣམ་པ་ཁྱེད་རང་ཚོ་ལ་ཞུ་ཡིན་ཞུ་ཡིན། དེ་ཡང་དེ་དང་པོ་སྐད་ཡིག་ཞེས་པར་སྐད་ཡིག་སྲུང་སྐྱོང་གཙོ་ཆེ་ཚུལ། སྲུང་སྐྱོང་ལབ་ན་འགྲིག་ད་acquisition གི་ཁོར་ཡུག་ནས་ཚུར་ཤེས་རྒྱུ་དེ། དེ་ག་འདྲས་ཅིག་རེད་ཞུ་བ་ཡིན་ན་ད་དེ་ཁྱེད་ཅག་གི་སྐད་བརྡ་རིག་པའི་མཁས་དབང་ཅིག་ཡིན་ས་རེད། Stephen Krashen ཟེར། 1980ནང་བྱུང་བ་རེད་འདུག་ཁོང་གིས་འདུག་གསུངས་བཞག་སྐད་ཡིག་སྲུང་སྐྱོང་ནི་རིགས་དྲུག་དམ་པའི་རྩོལ་སོགས་ཀྱིས་བསྐུལ་ཏེ་འབྱུང་བ་མ་ཡིན་པར་ངམ་ངམ་ཤུགས་ཤུགས་ཀྱིས་ཤེས་ཡོང་རྒྱུ་ཞིག་དང་། སྐད་ཡིག་ལེགས་སྐྱོང་ནི་དེ་ལས་ལྡོག་སྟེ་རིགས་དྲུག་དམ་པའི་རྩོལ་གང་མང་བགྱིས་ཏེ་སྦྱོང་དགོས་ཀྱི་ཡོད། གང་ལྟར་བྱིས་པ་ལ་སྐད་ཡིག་ལེགས་སྐྱོང་ལས་སྐད་ཡིག་སྲུང་སྐྱོང་གི་ཐབས་ལམ་ཧ་ཅང་གལ་ཆེ་ཞིང་མེད་དུ་མི་རུང་བ་ལྟ་བུ་ཆགས་ཡོད་ཟེར། ད་དེ་དོན་བརྗོད་འདྲ་བོ་ཡིན་མ་གཏོགས་ཚིག་སྦྱོར་དེ་འདྲ་ཡིན་རྒྱུ་མི་འདུག་དེ་འདྲ་ཅིག་ཡིན་ཞུ། ད་རྡོག་རྡོག་འདྲ་བོ་ཅིག་བྱས་ཡོང་དུས། སྐད་ཡིག་སྲུང་སྐྱོང་ཟེར་མཁན་དེ་མེད་སོང་བ་ཡིན་ན། ཨ་ནི་མི་དེ་ཕ་སྐད་དེ་ཁྱོན་ནས་ཆགས་ཡ་མེད། native language དེ་རིགས་སྐད་ཆ་ཅིག་རེད་ཤག་དེ་བྱས་ཡོང་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་བྱིས་པ་དེ་ཚོ་ལ་ད་ཕ་སྐད་དེ་བོད་སྐད་དེ་ཆགས་ཀྱི་ཡོད་དམ་མེད་ཟེར། ཁ་སང་ང་ཚོ་ཡིན་ན་དེ་ངོ་སྤྲོད་ཅིག་གནང་སོང་། དེ་བྱས་ད་བར་མཚམས་ཅིག་ལ་སླེབས་ཏེ་མེད་འགྲོ་ཟེར་གྱི་འདུག་དེ་རེད། ད་སྐད་ཡིག་སྲུང་སྐྱོང་དེ་ལ་སྡེ་ཚན་མང་པོ་ཡོད་པ་ཡིན་ན། སྐད་ཆ་ཉན་བཤད་ཀྱི་ཁོར་ཡུག་ཅིག་ཨ་ནི་གློག་བརྙན་འཕྲིན་གྱི་ཁོར་ཡུག་ཅིག་ཨ་ནི་གླུ་གཞས་དང་གཏམ་བརྗོད་ལ་སོགས་ཀྱི་ཁོར་ཡུག་ཅིག་ཨ་ནི་དེབ་ཀློག་གི་ཁོར་ཡུག་ཅིག་འདུག་སེ་ཞིག་ངས་བྱ་བ་ཡིན་པ། སྤྱིར་བཏང་སྐད་བརྡ་ཚན་རིག་དེ་ནང་ལོགས་སྐད་ཆ་ཉན་བཤད་དེ་དང་གཤམ་དུ་དེབ་ཀློག་པ་དེ་འགྲོ་གི་འདུག་ཡིན་ན་གློག་བརྙན་འཕྲིན་ཁོར་ཡུག་དེ་དང་གླུ་གཞས་དང་གཏམ་བརྗོད་ཁོར་ཡུག་དེ་ཚོ་ངེས་པར་དུ་གལ་ཆེན་པོ་རེད་བསམ་ཤག་ད་ང་རང་བསམ་ཚུལ་རེད་ཅེས་ཞུ་ཡོད། དེ་བྱས་ནས་དེ་སྐད་ཆ་ཉན་བཤད་ཁོར་ཡུག་དེ་རེད་བ། ད་ང་ཚང་མས་ཤེས་དགོས་པ། ཁོ་ཆུང་ཆུང་ནས་ཕ་མ་གཉིས་ཨ་ཕ་ཨ་མ་ཟེར་ལབ་ལབ་ནས་བཟུང་སྟེ། ཨ་ནི་ཅིག་ཁོར་ཡུག་ནང་ལ་སྐད་ཡིག་སྦྱང་བརྡར་ཅིག་སླེབས་ཡོང་བ་རེད་ཟེར་ད་དེ་མང་པོ་ཞིག་དེ་ནི་ཚར་མ་རེད་བ། དེ་བྱས་ཏེ་ད་དེའི་རྒྱུ་མཚན་འདྲ་བོ་ཞིག་ཞུས་པ་ཡིན་ན། སྐད་ཡིག་སྲུང་སྐྱོང་དེ་ཡོང་ཡ་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་གིས་གསུངས་འདུག་བ། སྐད་ཡིག་གི་བདག་པོ་མི་རིགས་དེ་ས་གནས་གཅིག་ཏུ་འདུས་སྡོད་བྱས་རྗེས་ཨ་ནི་ཁོང་ཚོ་སྐད་ཡིག་དེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་སྐད་ཡིག་མི་ཉམས་རྒྱུན་འཛིན་ཡིན་ན་འདྲ། ཉམས་པ་སླར་གསོ་ཡིན་ན་འདྲ་དེ་བྱེད་ཐུབ་ཀྱི་རེད་ཟེར་གྱི། དེ་མེད་པ་ཡིན་ན་ཨ་ནི་སྐད་ཡིག་དེ་ཉམས་རྒུད་འགྲོ་གི་ཡོད་ཏན་ཏན་ཆགས་བསྡད་ཀྱི་རེད། དེ་དཔེ་མཚོན་ཅིག་ཞུས་པ་ཡིན་ན་སྦལ་ཏི་བོད་རིགས་ཟེར་གྱི་འདུག་ད་ལྟ་ཟམ་གདོང་རིན་པོ་ཆེས་གསུངས་གནང་སོང་། སྦལ་ཏི་བོད་རིགས་ད་པ་ཀི་སི་ཐན་ནང་ཡོད་དེ། ཁོང་ཚོ་འདྲ་བོ་ཅིག་གི་ཁོང་ཚོའི་སྐོར་གྱི་དུས་རབས་དྲ་ཚིགས་ཉིས་སྟོང་ཕལ་ཆེར་དགུ་ཡིན་པ་རེད། དེ་འདྲ་ནང་བཏོན་བཞག་གི་འདུག་ག་རེ། དེ་སྐོར་གསར་འགྱུར་ཅིག་དེ་ནང་ལ་ག་འདྲ་ཅིག་འདུག་ཞུ་རྒྱུ། ཁོང་ཚོ་ཕ་གིར་ཡི་ཏི་ས་ཆེན་ས་ཆ་དེ་ནང་པ་ཀི་སི་ཐན་ནང་ཇིའུ་རུ་ཆགས་ནས་བོད་དང་ཁ་བྲལ་ནས་གང་ལྟར་ཀྱང་མི་ལོ་600ལྷག་ཕྱིན་ཚར་བ་རེད། 600ཡར་སྔོན་ནས་ཆགས་ཚར་བ་རེད། ཡིན་ན་ཡང་དེའི་སྒང་ལ་ད་དུང་ཁོང་ཚོ་ག་རེ་ཆགས་ཡོད་རེད་ལབ་ན། ད་ཕ་གི་པ་ཀི་སི་ཐན་གྱི་མི་འབོར་གཅིག་ག་དབང་ཤུགས་དེ་པ་ཀི་སི་ཐན་སླེབས་ཏེ་ཡོད་རེད། དེ་ཕྱིན་དེ་ཁ་ཆེ་ཡིན་པའི་ཞོར་གྱི་མི་མང་པོ་ཅིག་སླེབས་ནས་སྐད་དང་རིག་གཞུང་དང་ཆོས་དང་དེ་ཚང་མ་ཤུགས་ཆེན་གྱིས་ཕར་བསྒྱུར་འགྲོ་དགོས་རེད། ཐ་ན་ཁོ་རང་ཚོ་དང་པོ་ནང་ཆོས་ཡིན་ན་ཡང་ད་ཆོས་ལུགས་དེ་ཚོ་ཡང་ཁ་ཆེ་ཆགས་ཚར་བ་རེད། ཡིན་ན་ཡང་ཁོ་རང་ཚོ་འདུས་སྡོད་ས་ཆ་གཅིག་ལ་བྱེད་བསྡད་པའི་དབང་གིས་ད་དུང་ཡང་མངའ་རིས་སྟོད་པའི་སྐད་ཟེར་དགོས་པ་དེ་ག་ལ་གང་འཚམ་ཤེས་ཡ་དང་ཉན་ཡ་ཡོད་པ་དེ་འདྲའི་ཆགས་འདུག་ཟམ་གདོང་རིན་པོ་ཆེ་ཁ་སང་ཁོང་ཚོ་གི་ཡུལ་ནས་མཐོ་ས་གཅིག་ཨ་རི་ནས་ཁོང་དང་མཇལ་འཕྲད་བྱས་ཡིན་དེ་གསུངས་སོང་། དེ་འདྲ་རེད། དེ་བྱས་ཡོང་ད་སྐད་ཡིག་དེ་གནས་དགོས་ཡོད་ན་སྐད་རིགས་དེ་ལྟ་བུ་མི་རིགས་གཅིག་གཅིག་འདུས་སྡོད་བྱེད་དགོས་རེད། དེ་རེད་ཤག་ད་གལ་སྲིད་འདུས་སྡོད་མ་བྱས་པ་ཡིན་ན་དཔེ་མཚོན་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་ཁམས་པ་ཟེར་གྱི་འདུག་རྒྱ་གར་འཁྱམས་པ་ཡིན་ན་རྒྱ་གར་ཁམས་པ་ཡིན་ན་དེ་རེད་ཤག་དེ་ཚོ་རྒྱ་གར་ལུང་པ་ལ་སླེབས་ནས་དངོས་གནས་བྱས་ན་ལོ་200ཡང་སླེབས་མི་འདུག་ལོ་200ཡང་ཅི་རེད་ཤག་ཡིན་ན་ཡང་ཁོང་ཚོ་ད་ལྟ་སྐད་ཆ་མང་པོ་བཤད་ཐུབ་ཀྱི་མ་རེད། བོད་སྐད་ད་ཚིག་ཁ་ཤས་ཅིག་ལྷག་ཡོད་རེད། མཁན་རིན་པོ་ཆེ་ཚུ་རོལ་བློ་གྲོས་མཆོག་གིས་དེ་ལོ་ཙཱ་གི་སྐུ་དྲག་ནང་ལ་གསུངས་པ་ནང་ལྟར་རེད་འདུག་སྐད་རིགས་ཀྱི་ཉམས་སོང་བ་ཡིན་ན། ད་སྐད་རིགས་དེ་ཉམས་པའི་ཤུལ་དུ་ཆོས་ལུགས་ཀྱི་ཚིག་འདྲ་བོ། ཆོ་ག་ཆོས་སྤྱོད་ཀྱི་ཚིག་འདྲ་བོ་ཁ་ཤས་ལྷག་གི་རེད་ཟེར་གྱི་འདུག་དེ་ངོ་མ་ཅིག་རེད་འདུག་ཁོ་རང་ཚོ་མ་ཎི་འདྲ་བོ་དང་ད་འབད་བརྩོན་འདོན་ཡ་འདྲ་བོ་དེ་འདྲའི་ཁ་ཤས་ཅིག་ཤེས་དགོས་རེད། ད་བོད་སྐད་སྐད་ཤེས་གི་མ་རེད། དེ་འདྲའི་དེ་འདྲ་བྱས་ར། དེ་བྱས་ཡོང་དུས་ཁ་སང་སྤྱིར་བཏང་དེ་ངོ་སྤྲོད་ཞུས་ཚར་བ་རེད། བོད་ཕྱི་ནང་གཉིས་ཀྱི་འདི་ག་པ་ཞིབ་འཇུག་ཅིག་ང་ཚོ་ཨི་སོ་ཀི་ཡ་ནང་བསྟན་སྲི་ཞུ་ཁང་གི་ད་བཙན་བྱོལ་ནང་འཚར་ལོངས་བྱུང་མཁན་དང་བོད་ནས་འཚར་ལོངས་བྱུང་མཁན་གཉིས་ཚིག་ཁ་གསལ་ཤེས་ཀྱི་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་བྱས་ཡོང་དུས་སྐབས་སུ་བོད་ལ་འཚར་ལོངས་བྱུང་མཁན་དེ་ཚོ་གི་བརྒྱ་ཆ་70དང་བཙན་བྱོལ་ནང་འཚར་ལོངས་བྱུང་མཁན་དེ་ཚོ་གི་46ཆགས་ཚར་དང་། ད་ལོ་50་60ཅིག་ནང་ལོགས་ལ། བརྒྱ་ཆ་20ཆག་ཚར་འདུག་བ། དེ་ཆག་འོང་དུས་ད་ང་ཚོ་བཙན་བྱོལ་ནང་ལ་ག་འདྲས་ཆགས་ས་རེད་ལབ་ན། 1960ནས་60ལོ་ལ་ད་70ག་ལ་གོ། མིང་ཚིག་བརྒྱ་ཆ་76ཤེས་ཀྱི་ཡོད་པ་ཆ་བཞག་ན་འགྲིག་ས་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་མན་ཆད་ཤེས་དགོས་རེད་བོད་ནང་ལ། དེའི་སྐབས་སུ་དེའི་དང་ད་ལྟ་ནང་བར་ལ་བོད་ནང་ལོགས་ལ་ཡང་བརྒྱ་ཆ་56ཅིག་ཉམས་མ་སྲིད་པ་མ་རེད། དེ་འདྲའི་ཆ་56ཅིག་ཉམས་པ་བྱས་ར་བ། ད་76ཆགས་ཡོད་རེད། དེ་ནས་2010བར་དུ་ཕར་ཆེར་ད་ལོ་གསུམ་ད་སྔོན་ལ་ཡར་སྣོན་བྱ་ཡིན་གར་སོང་རྩིས་བསྡད་ཡ་ཅིག་གང་ལྟར་ཅིག་དེའི་སྐབས་སུ་ག་ཚོད་ཆགས་དགོས་རེད། མིང་ཚིག་བརྒྱ་ཆ་46བར་དུ་ཤེས་དགོས་མ་རེད། ད་དེ་ནས་2060ལ་སླེབས་སོང་ན་ག་ཚོད་ཤེས་ཀྱི་རེད་ཁོང་ཚོ། 26ཤེས་ཀྱི་རེད། དེ་ནས་མར་2110ལ་སླེབས་ན་ད་བརྒྱ་ཆ་6མ་གཏོགས་ཤེས་ཀྱི་མ་རེད། དེ་ནས་བོད་སྐད་རྒྱབ་ཐུབ་ཀྱི་མ་རེད་བ། དེ་ཡང་ད་དུང་ང་རང་ཚོ་འདི་ན་ཏོག་ཙམ་འདུས་སྡོད་ཡོད་ཀྱི་རྣམ་པ་རེད་བ། དེ་འདུས་སྡོད་མེད་མཁན་ཁོ་ཚོ་དེ་ག་འདྲས་ཆགས་ཀྱི་རེད་བ། དེ་ཤེས་དགོས་པ་དེ་ཅིག་རེད་ཤག་ཤོད་དེ། དེ་ནས་གཉིས་པ་དེ་གློག་བརྙན་འཕྲིན་སྐོར་དེ་རེད། ད་གློག་བརྙན་འཕྲིན་ཟེར་འདི་གཉིས་འདུག་འདུག་གློག་བརྙན་དང་བརྙན་འཕྲིན། བོད་ཀྱི་ད་རུང་ང་ཚོ་གསར་འགྱུར་ལས་ཁུངས་དེ་མང་ཆེ་བ་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་ར། གློག་བརྙན་འདི་ཁོར་ཡུག་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་ཤག་བསམ། ང་ཚོ་སྤྱིར་བཏང་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་གལ་ཆེན་པོ་ཡིན་ཟེར་སུ་ཡིན་ན་བཤད་ཀྱི་རེད་བ། བྱིས་སྒྲུང་བྱིས་སྒྲུང་གལ་ཆེ་ཟེར་གྱི་རེད། གཏམ་རྒྱུད། ད་རུང་སྙན་ངག་ཡིན་ན་སྙན་ངག་གལ་ཆེ་ཟེར། ག་རེ་ཡིན་ན་གལ་ཆེ་ཟེར་གྱི་རེད། ཡིན་ན་ཡང་དེང་སང་གི་དུས་ཚོད་གློག་བརྙན་འཕྲིན་དྲ་ལམ་ཧ་ཅང་གི་གལ་ཆེན་པོ་རེད་བསམ། དངོས་གནས་དྲང་། དེ་བྱིས་པ་འདྲ་བོ་བྱས་ན་བྱིས་པ་ལ་ལྟ་ཡག་གི་བྱིས་ཀར་ཊུན་ཟེར་དགོས་མ་རེད། ད་ག་ལ་འོང་དེ་འདྲའི་གི་གློག་བརྙན་ཡོད་རེད་བ། དེ་ཁོ་བསམ་བློའི་ཅིག་ག་ལ་གོ་ལུས་སེམས་ཀྱི་འཚར་ལོངས་ལ་དཔག་པའི་གློག་བརྙན་བཟོ་སྐྲུན་བྱེད་ཆོག་གོ། ང་རང་ཚོ་གི་རྒྱ་ཆེན་པོ་དེ་རིང་བཟོ་ཐུབ་ཀྱི་མེད་ན་ཡང་བོད་པའི་གི་དེའི་ཐད་ལ་ཤུགས་བསྐྱོན་ན་ཡག་པོ་འདུག་མ་གཞི། སྨོན་ལམ་ལགས་ཀྱིས་གསུངས་སོང་ང་། ཁོང་གིས་འདི་མགོ་རིལ་ཐོག་ནས་དེ་འདྲའི་ཤུགས་བསྐྱོན་རེད་ཟེར་འདུག་དེ་འདྲ་རུ་བྱས་ན་དཔེ་ཡག་པོ་རེད་བསམ་སོང་། དེ་ཅི་ང་རང་འདྲ་བོ་བྱས་ན་གློག་བརྙན་ལ་ད་ཡག་དཔེ་དགའ་བོ་ཡིན་ཙང་། ལྷ་སའི་སྐད་འདྲ་བོ་དང་ཨ་མདོའི་སྐད་འདྲ་བོ། དོན་དག་གོ་ཡ་ལ་སྣང་དག་ཁོ་རང་མི་འདུག་ཕར་བཤད་ཡ་ལ་དཔེ་ཡག་པོ་རང་ཆགས་ཤག་ཨ་མདོ་ད་དེ་གས་སུ་བཤད་ཐུབ་མེད་དེ། དེ་གློག་བརྙན་ལྟ་བུ་ག་རེ་ཡིན་ནའི་ཁྱེད་རང་དེ་ནི་གླུ་གཞས་རེད། གླུ་གཞས་དེ་ ནང་ལོགས་ཚིག་ཡོད་རེད་བ། དཔེ་ཆ་བཞག་ང་རང་རོགས་ཅིག་ན། རྒན་སྨན་བླ་ལྕགས་ཀྱི་བརྩམས་ཆོས་ཚོ་གི་ཚིག་དེ་ཚོ་ག་དུས་ཡིན་ན་ཡང་འདི་བརྩམས་ཆོས་ཚོ་གཞས་དེ་ག་དུས་ཡིན་ན་ཉན་བསྡད་ཡོད། དེ་ཉན་པའི་སྒང་ལ་བརྟེན་ནས་ང་རང་སྙན་རྩོམ་འདྲ་བོ་ཏོག་ཙམ་འབྲི་ཡག་ཞིག་ཕན་ཐོགས་དངོས་གནས་པ། དེ་འདྲའི་གི་དབང་གིས་གླུ་གཞས་ཉན་ན་ནི་ང་རང་ཚོ་ལ་འདི་ཡང་སྐད་ཅིག་ཁོར་ཡུག་ཞིག་ཕན་ཐོགས་ས་རེད། དེ་བྱས་ཡོང་དུས་བཙན་བྱོལ་ནང་ལོགས་འདྲ་བོ་ཅིག་ན་བོད་པའི་གླུ་གཞས་དེ་ཡར་རྒྱས་གཏང་དགོས་ཡག་ཅིག་དང་། གསར་གཏོད་བྱེད་དགོས། གླུ་བརྒྱ་ལ་གཅིག་འདྲ་བོ་བཏང་མ་ཐུབ་པ་ཅིག་ཏོག་ཙམ་གསར་གཏོད་ཡོད་པའི་གཞོན་སྐྱེས་དེ་ཚོ་ལ་དགའ་ཡག་གི་བརྩེ་དུང་སྐོར་དགོས་འདུག་ན་ག་རེ་དགོས་འདུག་ན་ཅིག་འཁྲུག་གཞས་དགོས་འདུག་ན་ག་རེ་དགོས་ན་དེ་འདྲའི་ལམ་ནས་གཞས་ཀྱི་ཐོག་ནས་གཞས་དང་ཟློས་གར་དེ་ཚོ་གི་ཐོག་ནས་ཡར་རྒྱས་བཏང་བ་ཡིན་ན་བོད་ཁོ་རའི་གི་ཁོར་ཡུག་ཡར་རྒྱས་བཏང་ཐུབ་ཀྱི་འདུག་བསམ་འདུག་དེ་གསུམ་པ་རེད། བཞི་པ་དེ་དེ་ལོ་དེབ་པ། ལོ་དེབ་དེ་གཤམ་ནས་ཞུ་ཆོག་ཅེས། ཀློག་ལ་སོགས་པ་ཟེར། ད་ཀློག་ཟེར་དེ་ཡི་གེ་ལོ་བ་ཅིག་རེད་པ། ད་དེ་གཙོ་བོ་ག་རེ་བཤད་དགོས་རེད་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་མཚོན་པ་ཡིན་ན། ད་སྐད་ཆ་ཚུར་ཉན་ཡག་དང་ཕར་བཤད་ཡག་གཉིས་ཀྱི་ཁོར་ཡུག་དེ་ཚད་ལྡན་མེད་པ་རེད། ག་རེ་བཤད་ན་མ་བཤད། རྒྱ་གར་སྤྱི་ཚོགས་ཆེན་པོ་འདི་ནང་ང་ཚོ་ཆུང་ཆུང་ཅིག་ཁོ་གནས་སྟངས་ཡོད་རུང་ལུགས་འདྲ་བོ་བྱས་ནས་ཡིན་ན་ཡང་ཁོ་བརྒྱུད་ལམ་ཚང་མ་རྒྱ་གར་སྐད་དེ་རེད་འདུག་ཚོང་ཕྱི་ལོགས་ལ་ཚོང་ཅིག་ཉོ་ག་སྐད་ཆ་ཆུང་ཆུང་ཅིག་ཉོ་ག་འགྲོ་ན་རྒྱ་གར་སྐད་རྒྱག་གི་འདུག་བརྙན་འཕྲིན་ཅིག་ཡར་ཁ་ཕྱེ་བ་ཡིན་ན་ཡང་རྒྱ་གར་སྐད་ཅིག་གོ་ཡོང་གི་རེད་པ། དེའི་དབང་གིས་ང་ཚོ་དེ་ཁོར་ཡུག་ཚད་ལྡན་ཆགས་མེད་པ་ཁོ་ཕ་ཏི་སི་སི་རེད་པ། དེ་བྱས་འདི་ད། ཉན་ལུགས་གཉིས་ཀྱི་ཁོར་ཡུག་དེ་ང་རང་ཚོ་འདང་གི་མེད་ན་དེ་ཁ་གསབ་ལྟ་བུ་བྱས་ནས་རེད་བ། ད་ཀློག་པའི་ཁོར་ཡུག་བྱས། ད་ལྟ་གཙོ་བོ་ད་ཀློག་དེབ་བཤད་ཀྱི་ཡོད་ཙང་ཀློག་པའི་ཁོར་ཡུག་ད་དེ་ནས་ཚིག་ཐུང་ཡང་བྱས་ཤག་འོ་འདི་བྱས་ཡོད་འདུག་ཀློག་པའི་ཁོར་ཡུག་གཙོ་བོ་བྱས་དེ་ནང་དུ་ད་ལྟ་གློག་བརྙན་འཕྲིན་བྱས། གཏམ་བརྗོད་ཟློས་གར་བྱས། དེ་ཚོ་ཐམས་ཅད་ཀྱི་ང་ཚོ་ཁ་གསབ་བྱེད་ཐུབ་ཀྱི་འདུག་ཟེར་གྱི་རེད། ད་བཞི་པ་དེ་ལོ་དེབ་སྒྲིག་ཐབས་སྐོར་རེད། ད་ལོ་དེབ་སྒྲིག་ཐབས་དེ་ད་རང་སེ་ཤེས་དགོས་ངེས། དངོས་གནས་བྱས་ན་ངས་གལ་ཏེ་ཞིབ་འཇུག་བྱས་ཡོད་མ་རེད། གང་ཡང་ཤེས་དགོས་མ་རེད། ཚིག་ཐུང་ཐུང་ཁ་ཤས་ཅིག་ཡོད་པ་ཡིན་གྱི་ཡོང་སྟེ། རྒན་ལགས་ཁོང་ཚོ་གཞན་པ་ལ་དྲིས་འདྲི་ཅིག་ད་དབྱིན་ཇི་ཞིག་ཤེས་ཀྱི་མེད། ཡིན་ནའང་དབྱིན་ཇི་གི་ཅིག་སྐད་བརྡ་ཚན་རིག་གི་ནང་ལོགས་ལ། ད་མ་ཅིག་དེང་སང་གི་ཆར་གཏན་འབེབས་བྱས་བཞག་རྒྱུ་འདི་འདྲ་ཡིན་ས་རེད། སྤྱིར་བཏང་མང་པོ་ཡོད་ཡིན་ས་རེད། དེ་ཡིན་ན་ཡང་1989་དུ་བ་ལ་ཧ་ཝང་ཟེར་ཡ་དེ་དང་ལེ་ཤན། དེ་གཉིས་ཀྱི་སྐད་བརྡ་ཚན་རིག་གི་ཁ་ལ་གོ་ཞིབ་འཇུག་བྱས་ཡོང་ཙམ་པ་ལ། ཀློག་དེབ་དེ་དང་སློབ་དེབ་མ་རེད། ཀློག་དེབ། ཀློག་དེབ་ནང་ལོགས་ལ། ད་ཀློག་དེབ་དེ་སུ་ལ་དམིགས་ནས་བྲིས་ཡོད་ན་འདྲ། བྱིས་པ་ལ་དམིགས་ཡོད་ན་འདྲ། མང་ཚོགས་ལ་དམིགས་ཡོད་ན་འདྲ། སུ་ལ་དམིགས་ཀྱིས་བྲིས་པ་ཡིན་ན་དེ་ནང་ལོགས་ཀྱི་ཚིག་དེ། བརྒྱ་ཆ་82་དེ་ཤེས་པའི་ཡིན་དུས་ཚིག་བེད་སྤྱོད་བྱེད་དགོས་ཀྱི་ཡོད། དེ་འདྲ་བྱས་ཏེ་གཏན་འབེབས་གནང་ཡོད་ཟེར། ཨ་ནི་དེ་ནས་92་དང་94་ལོ་ནས་གཏན་འབེབས་བྱས་ཤག་གཏན་འབེབས་གཅིག་པ་འདྲ་བོ་རེད་ཤག་དེ་ནས་1999་ལོ་ལ་ཡང་ལེ་ཤན་དེ་གཅིག་པ་ཡིན་པ་འདྲ། དེ་དང་དེ་མཉམ་དུ་ལ་ཝང་ཟེར་ཆེ་རུ་འགྲོ་ཡོད་ཅིག་ཁོང་ཚོ་གིས་ཡང་བསྐྱར་ཞིབ་འཇུག་ཅིག་བྱས་ཡོང་དུས། ཨ་ནི་མིང་ཚིག་ག་ཚད་ཤེས་དགོས་འདུག་ལབ་དུས་94་ར་95་ར་ད་དེ་རིགས་ཅིག་གཏན་འབེབས་གནང་ཡོད་ཟེར། ཡང་གཏན་འབེབས་95་ཏག་ཏག་གནང་འདུག་ཅིག་ཡིན་འདུག་ལོ་དེ་འདྲས་ཅིག་ཕྱིན་ཟེར། དེ་ནི་ད་ད་ལྟའི་ཆ་དེ་རེད། ད་ལྟའི་ཆ་ལ་2002་དང་2006་དེ་ཚོ་ལ་ཡང་ལེ་ཤན་དང་ཁོང་ཚོ་གིས་ད་ཞིབ་འཇུག་བྱས་ཟེར་བ། མ་སི་ཁུ་དང་ཁུ་ལེ་ཤན། ཁོང་ཚོ་གི་2000་ལོ་ཝེ་ལིང་ཊོན་སུ་ནིའུ་ཛི་ལན་ཡིན་པ་ཡོད་བ། ཨོ་ཏི་སི་རེ་ཐོ་བ་ཞིབ་འཇུག་གནང་རྒྱུ་བྱས། གཞན་པ་གཅིག་ཧ་ཝ་གཙུག་ལག་སློབ་གྲྭ་ཆེན་མོ་དེ་བ་ལ་ཞིབ་འཇུག་གནང་ཟིན། དེ་འདྲའི་གནང་བའི་གྲུབ་འབྲས་འདྲ་པོ་ད་ལྟ་ག་འདྲས་ཅིག་ཆ་བཞག་ཡོད་ལབ་ན། ད་ཀློག་དེབ་ནང་ལོགས་ཀྱི་མིང་ཚིག་བརྒྱ་ཆ་98་དེ་ཤེས་དགོས་ཡོད། སུ་ལ་དམིགས་ནས་བྲིས་པ་ཡིན་ན་དེའི་ཀློག་པ་པོ་དེ་ཤེས་དགོས་ཡོད། དེ་མ་ཤེས་ན་ཀློག་དེབ་ཕན་ཐོགས་མ་རེད། ཕན་མི་ཐོགས་པའི་རྒྱུ་མཚན་ག་རེ་ཆགས་ཡོད་རེད་ལབ་ན། འདི་ལྟ་ང་ཚོས་ཤེས་དགོས་པ། ང་འདྲ་བ་ཅིག་དབྱིན་ཇི་ཡག་པོ་ཤེས་ཀྱི་མེད་ཙང་དབྱིན་ཇི་གི་དེབ་ཁྲ་ཁ་ཅིག་ཀློག་པ་ཡིན་ན། ཀློག་ཚིག་མཛོད་གཅིག་ལྟ་གཉིས་ལྟ་གསུམ་ལྟ་ར་ནས་ཉོ་དགོས་འདུག་ད་དེབ་ཕར་བཞག་བཞག་གི་ཐིག་ད་དེ་འདྲས་ཀྱི་དཔེ་དེ་མཚུངས་ཀྱི་ཚུལ་ཆགས་འགྲོ་བ། དེ་བཞིན་ཚིག་ལ་བ་དང་དེ་ཆེན་པོ་ཞིག་དེ་ཆགས་འདུག་ས་རེད་ཤག་ད་དེ་ནས་ང་ཚོ་བོད་ཀྱི་ཀློག་དེབ། ང་ཚོ་བོད་ཀྱི་ཀློག་དེབ་ལབ་ན་མིང་རྫིག་པོ་རེ་ཆགས་ས་དེ། ང་མ་ཡིན་ལ་ཆུགས་དཔེ་སྟོན་སློབ་གྲྭར་སོང་དུས་འཛིན་གྲྭ་བཞི་པའི་ནང་ཕྲུ་གུ་དེ་ཚོ་ལ་ཀློག་དེབ་ག་རེ་འདུག་ཅིག་བལྟས་པས་འདི་ཚོ་འདུག་ཨ་ཁུ་སྟོན་པའི་སྒྲུང་བྱས། མི་རོ་རྩེ་སྒྲུང་། རི་དྭགས་རྩེ་ཆེན། རྟོགས་བརྗོད་དཔག་བསམ་འཁྲི་ཤིང་། བཙུགས་ཡུལ་རྗེ་བཙུན་མེ་ཏོག་ཆུན་པོ། ཏིང་གཟིགས་གླིང་ག་རྩོམ་པའི་ཐོབ་ཐང་ཟེར་དེ་འདྲའི་རོགས་ཀྱང་རེད། ད་དེ་ཚོ་རང་བཞིན་ན་བཙུགས་ཡུལ་ལབ་ཡ་དེ་ད་ཁྱད་པར་སློབ་མ་ཐར་ཡ་ང་ཚོ་ཤེས་ཀྱི་རེད་བ་ཚང་མ། ཨ་ཁུ་སྟོན་པའི་སྒྲུང་ཡང་ཡག་པོ་གོ་གི་མི་འདུག་ད་མི་རོ་རྩེ་སྒྲུང་ནང་ལོགས་ནས་མགོ་ཐོག་མཚམས་སྦྱོར་འདྲ་བོ་ཅིག་ཡོད་རེད་བ་ད། ཁྱོད་རང་ཤིང་སྡོང་ཁ་ནས་མར་མ་བབས་ན་ངས་སྟ་རེ་བྱེད་ཀྱི་ཡིན་ལབ་དེ་ཚོ་འདྲ་བོ་ག་རེ་བཤད་ཀྱི་ཡོད་མེད་ཁྱོན་ནས་མགོ་ཚོས་ཀྱི་མི་འདུག་དེ་འདྲའི་ཆ་ནས་བཤད་ན་དེ་སྔོན་མ་གི་ཁོ་མི་རྒན་པ་གི་རྩོམ་ཞིབ་བཞག་བྱས་ནས་ཁོ་བྲིས་བཞག་རྒྱུ་རེད་འགྲོ། མི་རྒན་གྱིས་རྩོམ་བཞག་བཞག་སྤྱིར་བཏང་ད་གི་རྒན་ཁ་སང་ཉི་མ་ལ་ཁོང་གི་དཔྱད་རྩོམ་མང་པོ་ཞིག་ཅིག་གི་བཙན་བྱོལ་ནང་བྲིས་ཡོད་པ་ཅིག་གསུངས་སོང་བ། ཡིན་ན་ཡང་ད་དཔྱད་རྩོམ་དེ་ཚོ་ཡོད་དུ་ཡོད་ཡིན་གྱི་སློབ་གྲྭ་ཁག་ལ་འཛིན་གྲྭ་དང་འཛིན་གྲྭ་མཐུན་པ་འཛིན་གྲྭ་ནང་ལོགས་ལ་ཁོ་རང་ཚད་དང་མཐུན་པའི་འདུག་སློབ་དེབ་བསྒྲིགས་མེད་པའི་བཟོ་འདྲ་ཅིག་ངས་ཚོར་སོང་ར། འདུག་ཟེར་གྱི། ད་དཔེ་སྟོན་སློབ་གྲྭ་ད་སློབ་གྲྭ་ཡག་ཤོས་དེ་རེད་བ། ད་གཞན་པ་དེ་ཚོ་དེ་སྐབས་ངེས་ཀྱི་མ་རེད་པས། ད་དེ་ནང་ལ་ནི་རི་དྭགས་རྩལ་ཆེན་ལབ་ཡ་དེ་ལས་སླ་ཤོས་འདྲ་བོ་ཅིག་ཁོ་ཚོ་གི་ཀློག་བདེ་ཤོས་འདྲ་བོ་རེད་ཤག་དེའི་ནང་ལོགས་ནས་ད་ཁོ་ཁ་ཅིག་ལ་ཀློག་བཅུག་འོང་དུས་མིང་ཚིག་ག་ཚོད་ཤེས་ཀྱི་འདུག་བཏང་འོང་དུས་ཆ་སྙོམས་92ཤེས་ཀྱི་འདུག་རི་དྭགས་རྩལ་ཆེན་ཟེར་ཅིག་ཀློག་དེབ་ཅིག་དེ་ནང་ད་དེ་མ་ཡིན་པ། ད་ལྟ་སམ་བྷོ་ཊ་སྒྲིག་རྒྱུ་ད་རེད་ཤག་ད་ངས་རྩོམ་དེ་གི་མིང་ད་ནི་དྲན་མ་སོང་། རྒན་ཁ་སང་གཅིག་བསྟན་སོང་བ་ཆེ། སམ་བྷོ་ཊ་སྒྲིག་རྒྱུ་གི་བྱིས་སྒྲུང་ཁག་ཅིག་འདུག་སྒྲུང་ཁག་ཅིག་འོ་དེ་གི་གྲས་རེད་ཤག་དེ་ནང་གཏམ་དཔེ་ལ་ལྷག་པའི་ནང་ལ་དེ་རྟོག་པའི་སྒོར་ཕུད་ཟེར་བ་ད་ཡུལ་གྲུ་ཀུན་ཏུ་སྤྲང་འཁྱམ་བྱས་ཟེར། དེ་འདྲའི་བྲིས་ཤག་རེད། དེ་སྤུ་གུ་དེ་ཚོ་ལ་ཀློག་ཀྱང་དེ་ངའི་སྤུ་གུ་ཁ་ཅིག་གི་མ་གཏོགས་ད་ལྟ་ཡང་རག་མ་སོང་། ཁོང་ཚོ་གི་ཚིག་གསུམ་བཞི་ཙམ་མ་གཏོགས་ཤེས་ཀྱི་མི་འདུག་གཏམ་དཔེ་ནང་ལ་རྟོག་པ་ཟེར་དེ་ཚོ་མ་གཏོགས་ཕྱི་མ་དེ་ཚོ་ཤེས་ཀྱི་མི་འདུག་དེ་བྱས་ཡོང་དུས་ཁོང་ཚོ་གི་དེ་ཚིག་རྐང་དེ་ནང་ནས་མ་ཤེས་པའི་བརྒྱ་ཆ་ག་ཚོད་ཆགས་འགྲོ་གི། མ་ཤེས་པའི་བརྒྱ་ཆ་85། ཤེས་པ་དེ་15་མ་གཏོགས། ད་དེ་ནས་ཀློག་དེབ་སྒྲིག་སྟངས་རེད། ད་ཀློག་དེབ་སྒྲིག་སྟངས་ཀྱང་ང་ཤེས་ཤེས་ཀྱི། གཞན་ཡང་ནི་སྐད་ཡིག་འབད་སྦྱོང་ཟེར་ད་འབད་རྩོལ་གྱི་སྒང་ནས་སྦྱོང་ཡ། དེ་ནང་ལ་ཀློག་དེབ་དེ་ཚུད་ཡོད་ཅེས། ཨ་ནི་ད་དེ་ལ་དབྱིན་ཇི་གི་དེ་འདྲ་ཆེ། Learn to read and read to learn new lessons དེ་འདྲ་ཆེ། ད་དེ་ལ་ཀློག་པའི་ཚུལ་སྦྱོང་བ་དང་བཀླགས་ནས་དོན་སྦྱོང་བ་ཟེར། ངས་དེ་འདྲ་བ་ད་ལྟ་སྐབས་ཐོག་རང་བེད་སྤྱོད་བྱེད་བེད་སྤྱོད་བྱེད་བཞིན་འདུག་ཁོང་ཚོ་གི་ནི་ད་ཁོང་ཚོ་གི་ཞིབ་འཇུག་བྱེད་བཞིན་འདུག་གི་སྐད་བརྡ་རིག་པའི་ཆེད་རྩོམ་ཅིག་ནང་རེད་ཤག་པ། དེའི་འགྲོ་སྟངས་དེ། ད་དེ་འགྲོ་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། ཀློག་པའི་ཚུལ་སྦྱོང་བ་ལ་ཡི་དེ་གཙོ་བོ་དམའ་རིམ་རེད་ཤག་འཛིན་གྲྭ་གསུམ་པ་ཐོན་ཚར་ཚར་གི་བར་དེ། འཛིན་གྲྭ་གསུམ་པ་ཐོན་བཞི་པ་མ་ཟིན་གི་བར་དེ་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁོང་ཚོ་ལ་བསླབ་ཡག་གི་བསླབ་བྱའི་རྩ་འཛིན་ཟེར་ན་འགྲིག་གི་རེད། ཀློག་དེབ་ལབ་ན་འགྲིག་གི་རེད་བ། དེ་ལ་ཚིག་གསར་པ་དེ་འདྲ་མང་པོ་དགོས་མ་རེད། ཕ་མ་དང་གྲོགས་པོ་དང་ཉེ་འཁོར་མི་དེ་ཚོ་གི་སྐད་ཆ་བཤད་བཤད་རྒྱུ་ཅིག་རེད་བ། འོ་དེ་སྐད་ཆའི་རིགས་དེ་ཚོ་ལ་ཡིག་གཟུགས་ག་རེ་ཡོད་ངོ་སྤྲོད་བྱས་རེད། ཁོ་རང་གི་ཅིག་རྩེད་ཆས་ཅིག་ཡིན་ན་རྩེད་ཆས་དེ་ལ་ར་ཙ་ཏ་ཙ་ཅ་ས་ཆས་ཟེར་ན་འགྲིག་རེད། རྩེད་ཆས། དེ་འདྲའི་དགོས་པ་ངོ་སྤྲོད་བྱས་ཙམ་གྱིས་མ་གཏོགས་གང་ལྟར་ཀྱང་ཚིག་ལྷག་མ་དེ་འདྲ་ཞེ་དྲག་དགོས་མ་རེད། ཡིན་ན་ད་ང་རང་ཚོ་ཁོ་བོད་མི་རིགས་འདི་རིག་གཞུང་དང་དེ་འདྲ་མང་པོ་ཅིག་བདག་པོ་རྒྱག་དགོས་ནས་ཆགས་བསྡད་རེད་བ། དེ་བྱས་ཡོང་དུས་ཆུང་དུས་ནས་བག་ཆགས་མ་བཞག་པ་ཡིན་ན། ཡང་བྱེད་དུས་སྐབས་སུ་ད་ཅིག་ཆོས་དང་རིག་གཞུང་གི་གོམས་གཤིས་མེད་པ་ཆགས་ཀྱི་རེད་བསམ་པའི་ཅིག་ཞེད་སྣང་ཡང་བྱེད་ཀྱི་ཡོད་རེད་ལ། རྒྱུ་མཚན་མེད་པ་ཡང་མ་རེད་པ། དེ་བྱས་ཡོང་དུས་ད་ཤེས་རིག་ལས་ཁུངས་དང་ཁོང་རང་གི་དེ་བསླབ་གཞི་རྩ་འཛིན་ལབ་ན་འགྲིག་འདུག་ད་སློབ་དེབ་དེ་ཚོ་ནང་ལོགས་ལ་ཕྱོགས་མཚམས་དང་རྐྱང་པ་བཀོད་ཡོད་པ་རེད་ག་ཡོད་རེད། ཡིན་ན་ཡང་ད་ངོ་སྤྲོད་ཙམ། གྲངས་འདྲེན་ཙམ། དཔེ་རིས་ཀྱི་སྒོ་ནས་ངོ་སྤྲོད་ཙམ་དང་གྲངས་འདྲེན་ཙམ་ཡིན་ན་ནི། ད་སྤུ་གུ་ཤེས་ཐུབ་མདོག་ཁ་པོ་རེད་བ། དེ་མ་གཏོགས་དེ་ལས་བརྒལ་བྱས་ནས་དཔེར་ན་ཡ་ད་འགྲེལ་བཤད་འདྲ་བ། ཡ་ད་འགྲེལ་བཤད་ཞིབ་བཤད་ཡོད་རེད་བ། ས་མ་མ་ན་ནི་ད་ད་དུ་མཚོན་དོན་ཞིབ་བཤད་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་ཕྱོགས་བཅུ་མཐའ་དྲུག་ཀུན་ཏུ་ཁྱབ་པའི་མཚོན་དོན། འོ་དེ་འདྲའི་གི་མཚོན་དོན་འདི་ཚོ་སྤུ་གུ་ལ་བསླབ་ན། ད་ཧམ་པ་འདྲ་བ་ཅིག་བཤད་བཤད་ན་ངལ་བ་དོན་མེད་འདྲ་བ་ཆགས་འགྲོ་གི་རེད་ཟེར། དེ་ནས་བཀླགས་ནས་དོན་སྦྱོང་བ་ཟེར། ད་དེ་ནས་འཛིན་གྲྭ་གསུམ་པ་ནས་འཛིན་གྲྭ་གསུམ་པ་ཐོན་ནས་བཞི་པ་འགོ་ཚུགས་དགོས་པ། དེ་ནས་ཡང་བསྐྱར་དེ་ལ་ད་མིང་ཚིག་གསར་པ་སྦྱང་ཡང་འགོ་ཚུགས་དགོས་རེད། སྐད་བརྡ་ཚན་རིག་དེ་འདྲ་བྱེད་དགོས་རེད། མིང་ཚིག་གསར་པ་སྦྱོང་ཡ་དང་གཅིག་ བརྡ་སྤྲོད་སྦྱོང་ཡ། ཨ་ནི་ཚིག་གི་ཞེ་ས་ལ་སོགས་འགྲོ་ཚོད་ཀྱི་རེད་བ་ད། བརྡ་སྤྲོད་དང་མིང་ཚིག་གཉིས་ཀ་འགྲིག་མ་ར། ཚིག་གི་ཞེ་ས་དང་ཚིག་གི་ཅིག་དགོངས་གཞི་མང་པོ་སྦྱང་ཡ་འདུག་བ། དེ་རྣམ་པ་མང་པོ་ཞིག་སོང་འདུག་འོ་དེ་འདྲའི་གི་རིགས་ཚང་མ་ད་དེ་ནས་སྦྱང་ཡ་འགོ་བཙུགས་རེད། ཡིན་ན་ཡང་དེ་ཚོའི་སྐབས་སུ་ཡིན་པ་ཡིན་ན་ཡང་། དཔེར་ན་འཛིན་གྲྭ་དྲུག་པའི་སློབ་དེབ་ཀྱི་སྒྲིག་གི་ཡོད་ན། འཛིན་གྲྭ་བདུན་པ་དང་བརྒྱད་པའི་ཕྲུ་གུ་དེ་ཚོ་གི་ནམ་རྒྱུན་འཚོ་བའི་ཁྲོད་ཀྱི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚོ་ལ་ཞིབ་འཇུག་བྱས། ཁོང་ཚོ་གི་ཚིག་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་ཚོ་ཚུར་བསྒྲུགས་ནས། དེའི་ནང་ལོགས་ནས་ཚིག་གལ་ཆེ་བ་གཏན་འབེབས་བྱས་ཚེ་སློབ་དེབ་སྒྲིག་དགོས་རེད། དེ་འདྲ་བྱས་མ་གཏོགས། ཨ་ནི་དཔེར་ན་འཛིན་གྲྭ་དྲུག་པ་གཅིག་ལ་ཚིག་རྩུབ་པོ་ཞེ་པོ་ལབ་བསྡད་ན་ཞེ་དྲག་ཐོན་མེད་པ་འདྲ་པོ་ཆགས་བསྡད་ཡོད། དེ་ཆ་ཤས་ད་དེ་ངས་ཞེ་དྲག་རང་ཞུ་ཡ་ད་རང་སོང་། ད་དེ་གྲུབ་མཐའ་ཡོད་རེད་བ། གྲུབ་མཐའ་ཡོད་རེད། ད་ང་ཚོ་བོད་པའི་ཕྲུ་གུ་ལ་ད་མང་པོ་ཞེ་པོ་ཅིག་བསླབ་ཡ་ཡོད་ར། ཀློག་ཡག་གི་ཁོ་པོ་ད་ནང་ཆོས་ཡོད་རེད། རིགས་ལམ་ཡོད་རེད། ཞེ་པོ་ཡོད་ར། ད་དེ་ནང་ལོགས་ནས་ཆོས་ལུགས་ཀྱི་ནང་ལོགས་ནས་ད་བོན་ཆོས་ཀྱི་གྲུབ་མཐའ་དེ་ནང་ལོགས་ནས་ལྟ་བ་ཡིད་ཕབ་ཤིག་སྤྱོད་པ་མིས་མཛེས་ཤིག་གཞི་སྙིང་རྗེ་ཆེན་པོ་ལ་ལོངས་ཤིག་ཐབས་ཕ་རོལ་ཏུ་ཕྱིན་པ་སྤྱོད་ལ་བྱོས་ཤིག་ཟེར་ཡོད་རེད། དེ་ངས་ཚང་མང་པོ་ལབ་ཚར་བ་ཕྲུ་གུ་དེ་ཚོ་ལ་དེ་འདྲ་བྱས། ད་དེ་ཕྲུ་གུ་དེ་ཚོ་གི་ཚིག་རེ་རེ་ནང་ཉིད་ཀྱིས་དེ་ཤེས་ཀྱི་རེད་བ། གཞན་པ་ཕལ་ཆེར་ཤེས་ཀྱི་མ་རེད། མང་ཆེ་ཚང་མ་ཚིག་གསར་རེད། ཚང་མ་ཚིག་གསར་གྱི་ལབ་དུས་ལ་སློབ་ཚན་ག་རེ་སྤེལ་ཡོད་རེད། སློབ་ཚན་ནང་ལ་ཚིག་གསར་ལྔ་དྲུག་ཡོད་ན་ད་ཨོ་ཙི་རེད་བ། དེ་ལས་ལྷག་ཡོད་ན་ད་སློབ་ཚན་ལབ་ཡོད་ན་སློབ་ཚན་གཅིག་དེ་སློབ་ཚན་བཞི་ལྔ་ཙམ་ཁ་བགོ་གཅིག་ལབ་དགོས་ཐུག་པ། རྟག་པར་དེ་འདྲ་རེད་ཤག་ང་འདྲ་བ་ཅིག་ན་སློབ་ཁྲིད་ཀྱི་ཉམས་མྱོང་ཏོག་ཙམ་ཡོད། དེ་བྱས་ཡོང་དུས་སྐབས་སུ་ག་དུས་ཡིན་ན་ཡང་སློབ་ཚན་གཅིག་དེ་སློབ་ཚན་གསུམ་བཞི་ལ་ཁ་བགོ་གཅིག་ལབ་ནས་དགོས་ཐུག་ཤེས་ཀྱི་མི་འདུག་ཨ་ནི་བྱིན་རླབས་འདྲ་བོ་ཅིག་རྒྱག་ནས་བཞག་བཞག་ན་ནི་བཞག་བཞག་ར་བ། དེ་མ་གཏོགས་ཤེས་དགོས་ཀྱི་ཡོད་ན་ནི་ཡོང་གི་མི་འདུག་དེ་ནས་རིགས་ལམ་རེད་བ། ད་རིགས་ལམ་གྱི་མཚན་ཉིད་དེ་ཚོ་ཐད་ཀར་དུ་སྦྱར་ཡོད་རེད་བ། རིགས་ལམ་འདྲ་བོ་ཅིག་ན་རང་གི་ཐུན་མོང་མ་ཡིན་པའི་ད་ཅིག་མིག་དབང་ལ་བརྟེན་ནས་བྱུང་བའི་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ད་འདི་ནི་མ་འགྲོ་འདི་དེ་ཐད་ཀར་དུ་སྦྱར་ཡོད། ད་དེ་ཚོ་ཚང་མ་ཤེས་མ་རེད་བ། མིག་དེ་ཤེས་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་ཚིག་གསར་མང་པོ་ཞིག་སྦྱང་དགོས་པ་རེད། འོ་དེ་ཚོ་གི་ཐོག་ལ་མ་འོངས་པ་ལ་ནི་འདི་ཁྲིད་སྟངས་ཚོ་ལ་དགོངས་འཆར་ཡོད་ས་རེད་བསམ་ས་ཅིག་འདུག་ད་འདུག་ཟེར།